ཆུ་དང་དངུལ་གཉིས་ཀྱི་མིང་མཉམ་དུ་སྦྱར་བཞག་པ་དེ་གོ་དོན་གཅིག་པ་འདྲ་ཅིག་འགྲོ་གི་འདུག་ད་ཁོ་རང་གི་བླ་དེང་དེ་གི་མིང་དེ་དེ་འདྲ་པོ་འདྲ་ཅིག་རེད། འོ་དེ་འདྲ་བྱས་དུས་དེ་ཚོ་ཐོགས་དོན་འདྲ་དེ་དེ་འདྲ་ཅིག་རེད་ཤག་འདི་འབྱུང་ཁུངས་དང་ལོ་རྒྱུས་ཆེ་བཤད་མང་ཡང་རྟགས་ཀྱི་ཡུལ་དུ་གྱུར་ཅིང་། དེ་མར་བས་རྡོ་ཕ་བོང་ལོང་བུ་དང་མིའི་དངུལ་དྲེག་ཅན་གྱི་གོས་དང་རོ་གོས་ཆར་ཟ་སོང་བ། ཚེ་ཤོར་གྱི་རེ་བ་ཆར་ཟ་སོང་བ་དང་། སྔོ་སྣེའུ་དང་བྱ་ཕུག་རོན་དང་འབུ་སྡིག་པ་ནག་པོ་སོགས་ནས་དངུལ་ཆུ་འདོན་པའི་ལག་ལེན་ལོ་གསུམ་མཛད་ཀྱང་ད་ལྟ་དངོས་སུ་བླངས་པའི་ཕྱག་ལེན་ཕྱག་རྒྱུན་སུ་ལ་ཡང་མི་སྣང་། དེ་བྱས་ཡོང་དུས། ད་དེ་མིན་གྱི་དངུལ་ཆུ་གི་འབྱུང་ཁུངས་དེ་ཚོ་དེ་ནས་ཅིག་བཤད་ཡོང་དུས་ད་གཏམ་རྒྱུད་དེ་ཚོ་ཧ་ཅང་མང་པོ་རེད། དེ་ཚོ་གཞུང་གཞན་དག་ལ་གཟིགས་ན་འགྲིག་རེད། དེ་ནས་ད་དེ་མང་རིན་པོ་ཆེ་གི་ད་ལྟ་ལག་ལེན་གཅེས་བསྡུས་དང་དེ་ཚོ་ནང་ལ་དེ་ནས་དངུལ་ཆུ་ལེན་པའི་ཐབས་དང་དེ་འདྲ་གསུངས་བཞག་པ་དེ་འདྲ་འདུག་སྟེ། ད་དེ་ནས་དེ་ལ་བརྟེན་ནས་དེ་ནས་དངུལ་ཆུ་བླངས་ཡོང་པ་ཡིན་ཟེར་མི་ད་དེ་འདྲ་ཁྱོན་ནས་ཡོང་ཐུབ་ཀྱི་མི་འདུག་རྙེད་ཐུབ་ཀྱི་མི་འདུག་དེ་ནས་ཨེམ་ཆི་གཅིག་གཅིག་བཤད་སོང་སྟེ་ད་དེ་ང་ཡིད་ཆེས་མ་སོང་། བྱ་ཕུག་རོན་དེ་འདྲ་ཅིག་ཚོ་ཟིན་ནས་ཨ་ནི་ད་སྤུ་སེང་ལ་དེ་ཤིང་ཐར་གྱི་མཐའ་ལ་བཏབ་ནས་འཕུར་འཕུར་བཏང་སྟེ་དཀྲུག་དཀྲུག་བཏང་སྟེ་དེ་དངུལ་ཆུ་གཅིག་འདོན་དགོས་དུས་སོང་ནས་དེ་འདྲ་ཟེར་གསུང་གི། དེ་ཨ་ལས་ཞུས་པ་ཡིན་ཏེ་ཁྱོན་ནས་ཡིད་ཆེས་མ་སོང་། དེ་པར་ནི་བསྟན་རྒྱུ་མི་འདུག་ད་དེ་འདྲའི་ཅིག་ཡོད་པ་ཡིན་ན་ད་ལྟ་ང་ཚོ་ད་རྒྱ་མི་གི་དངུལ་ཆུ་ཞེ་པོ་ཅིག་ཐོན་རྒྱུ་རེད་གོ། དེ་ཚོ་ཆུ་འགྲོ་ཡོད་ཡིན་ན་ད་དེའི་འགྲེལ་པ་དེ་དེ་ནི་གང་ལྟར་མིག་མཐོང་ལག་རྗེས་བྱུང་བ་དེ་འདྲ་མིན། ད་རང་བྱུང་གི་དངུལ་ཆུ་ཞེས་པ་ཞིག་ཡོད་པར་བཤད་པ་ནི། འདི་ད་ལྟ་རྒྱ་སྐད་ལ་ཙི་རང་ཀུང་ཟེར་མི་དེ་ཡོད་ཟེར་མི་དེ་འདྲ་རེད་འདུག་དེ་བྱས་ཡོང་དུས་ད་སྔོན་མ་དེ་ང་ཚོ་དངུལ་ཆུ་དེ་དབང་ཕྱུག་གི་ལིང་ག་ནས་བྱུང་བ་ཡིན་ཟེར་མི་ཅིག་དེ་འདྲ་ཅིག་ཡོད་ལེ་རེད། ད་དབང་ཕྱུག་གི་ལིང་ག་ད་ད་ལྟ་ས་སྟེང་ག་ཅིག་ལ་ཡོད་ལེ་མ་རེད། དེ་ཡིན་ན་བྲག་དབང་ཕྱུག་གི་ལིང་ག་འདྲ་པོ་ཅིག་ནས་བྱུང་བ་ཡིན་ཟེར་མི་ཅིག་དེ་ཚོ་ང་ཚོ་ད་དངུལ་ཆུ་གི་བཤད་སྲོལ་ནང་དུ་ན་ཡོད། དེ་ཡིན་མིན་ཅི་ཞིག་མི་འདུག་ད་ང་ཚོ་མངའ་རིས་ཀྱི་ན་དེ་དུས་ཅིག་འདུག་ཟེར། ང་ལ་དངུལ་ཆུ་ཅིག་ཁུར་སོང་། དེ་ནི་དེ་ད་ཆེ་འདྲ་ཅིག་ཡིན་ན། ང་ལ་སྤྲད་ཡོང་རྒྱུ་དེ་ནི་དངུལ་ཆུ་ངོ་མ་རེད་འདུག་ད་འདུག་ནས་ས་གི་དེ་འདྲའི་གྲམ་ཐང་དེ་འདྲ་ལ་འདུག་ཟེར། དེ་ནས་གྲམ་པ་གི་རྡོ་དེ་ཚོ་རྐང་པ་གི་ཕར་ཚུར་དེ་བྱས་དེ་བྱས་དུས་དེའི་ནང་ནས་ཡར་ཐོན་ཡོང་གི་ཟེར། དེ་ནས་དེ་འདྲའི་བླངས་བཞག་པ་ཅིག་རེད་འདུག་དེ་ནས་རྫུན་བཤད་མི་རེད་བསམ་བསམ་ནས་ཁྱོན་ནས་ད་དེ་གི་ང་མགོ་སྐོར་གཏོང་ནས་བཙོང་རྒྱུ་གི་བསམ་བློ་དེ་འདྲ་ནི་ཁྱོན་ནས་རེད་མི་འདུག་ཁོས་བླངས་བཞག་འཇོག་དེ་ནི་ང་ལ་སྟེར་བཞག་གི་འདུག་མི་ཚོ། དངུལ་དགོས་བསམ་བསམ་དེ་འདྲ་བྱས་ནས་བྱས་ཡོད། དེ་ནི་དངུལ་ཆུ་ངོ་མ་ངོ་མ་རེད་འདུག་འོ་དེ་བྱས་དུས་ད་དེ་འདྲའི་འོང་ན་མི་ཤེས། དེ་ནི་སྐད་ཆ་འགའ་དྲིས་ལན། དེ་ནི་དེའི་རྒྱུད་ལ་དེ་མི་གི་དེ་འདྲ་དངུལ་ཆུ་ལས་ཀ་བྱས་མྱོང་མི་ནི་དེ་འདྲ་ཆེ་རེད་ཟེར་དུས་ད་ས་ཆ་དེ་ན་ནི་མ་རེད། ད་དེའི་གི་ཡར་མཐོ་ས་དེ་ན་སྔོན་མ་རྒྱ་གི་གཏེར་ཁ་སྔོག་ནི་དེ་འདྲ་བྱས་ཅིག་དེ་བྱས་པ་རེད་ཟེར། དེ་ནི། ད་ཡང་སེམས་ལ་དོགས་པ་དེ་ག་འདྲ་ཤར་སོང་ཟེར་ན། ཨ་ཡེ་དེ་ན་རྒྱ་མི་གི་དེ་ནས་གསེར་སྔོག་རྒྱུ་ཡོད་ལྐོག་དེ་བྱས། དེ་ནས་ད་གསེར་གི་གཏེར་ཁ་སྔོག་དུས་ད་དེ་ཚོ་ལོག་ལོག་བྱས་ས་དངུལ་ཆུ་དེ་དགོས་རུང་སྔོན་མ། དེ་འདྲས་བྱས་དངུལ་ཆུ་དེ་དེ་ན་ཤུལ་བཞག་ལ་མི་འགྲོ་དྲན། དོགས་པ་ཆུང་ཆུང་ཅིག་ཟ་ཆོག་ད་དེ་ཅི་ཡིན་ན་མི་ཤེས་མི་ཚེ། དེ་ནས་དངུལ་ཆུ་རང་བྱུང་དེ་ག་འདྲས་བྱུང་པ་ཡིན་དེ་ནས་ཧ་གོ་གི་མི་འདུག་དེ་ཡོད་ནི་ཡོད་ཟེར་འདུག་དེ་བྱས། ད་ང་ཚོས་དངོས་སུ་ལག་ལེན་བྱས་འདུག་པའི་དངུལ་ཆུ་དེ་དེང་དུས་ཀྱི་དངུལ་ཆུ་འབྱུང་ཁུངས་དངོས་ནི་གཙོ་བོ་སྐྱོགས་ལ་སོགས་ཚ་རེག་གི་དངུལ་ཆུ་གཏེར་རྡོ་ལས་བྱུང་ཞིང་། ད་ལྟ་ང་ཚོ་ད་ཚ་གི་རིགས་ འདི་དེ་ནས་དངུལ་ཆུ་གི་གཏེར་རྡོ་ད་ངོ་མ་ཡིན་དགོས་གི། དེ་ནས་ད་ད་ལྟ་ཚར་ང་ཚོ་སྨན་རྒྱག་རྒྱུ་དེ་ཚོ་ནང་ལ་དེ་ནས་དངུལ་ཆུ་ཡོད་བསྡད་པ་བྱས། དེ་ནས་ད་ཡོད་ས་གི་ཁོངས་དེ་ད་དེ། ཕྲེང་ས་ད་དེ་ཚོ་རེད་ཟེར་གི། དེ་བྱས་དུས་ད་རྡོ་ལས་བཞུས་པ་ཡིན་པ་དེ་100%རེད་འདུག་རྒྱ་ནག་སོགས་ལ་དངུལ་ཆུའི་གཏེར་ཁ་དང་ལས་སྣོན་བཟོ་གྲྭ་ཆེན་པོ་ཡོད་པའི་ཆེད་དུ་འདོན་གྱི་ཡོད། དེ་ཡང་སྔ་དུས་དངུལ་ཆུ་ལེན་ཐབས་ནི། སྔ་དུས་དངུལ་ཆུ་དེ་ག་འདྲས་ཀྱིས་ལེན་ཡོད་རེད་ཟེར་ན་འདི་ལྟར་རེད་འདུག་ཚྭ་རྡོ་ཁྲམ་ཁྲོམ་གདོང་ལ་བཞུ་ཐབ་ཏུ་བཅུག་ཅིང་རྡོ་སོལ་དང་ལྕགས་རིགས་བསྣན་ནས་ཚྭ་ཚད་ངེས་ཅན་གྱིས་དངུལ་ཆུའི་རླངས་པར་བསྒྱུར་ནས་བཞུར་བ་དེ་གློམ་ལས་ཨ་རག་ལེན་པའི་རྒྱུ་མཚན་ལྟར་ལེན་པ་རེད་འདུག་དེ་རྒྱ་ཡི་རྩིས་ལེའུ་ནང་ལ་བྲིས་བཞག་པ་དེ་འདྲ་ཅིག་རེད། དེ་ནས་ད་དེའི་ནང་ལ། རྫས་ཆ་གཅིག་ཧ་ལམ་ཐང་སང་ན་ཟེར་མི་དེ་ཡིན་ས་ཡོད་གོ། དེ་འདྲ་ཅིག་དེ་རྒྱབ་དགོས་རེད་ཟེར་མི་ཅིག་འདུག་དེ་བྱས་ཡོང་དུས་ད་རྒྱ་གི་ནི་དེ་ནས་དངུལ་ཆུ་དེ་ད་མང་པོ་ལེན་ནས་དེ་འདྲ་བྱེད་དགོས་རེད། ལེན་རྒྱུ་དེ་གི་ཐབས་ཤེས་དེ་དེ་འདྲ་བྱེད་དགོས་རེད་ཟེར། ད་དེང་སང་དེ་ནས་ག་འདྲ་བྱེད་དགོས་ན་མི་ཤེས། དེ་ནས་སྔོན་མ་གི་ད་བཟོ་ལས་དེ་ཚོ་མང་པོ་ཅིག་དེ་ནས་ཐོག་ཐད་བྱས་ནས་ད་དེང་སང་དེ་ལས་ཀྱང་སྔོན་ཐོན་ཆེ་བ། ལེན་ཚད་མགྱོགས་པ། དེ་ནས་དེ་ནང་བཞིན་གྱི་བཟོ་ལས་ཚང་མ་ལ་འཕེལ་རྒྱས་སོང་ཚར་དེ་འདྲ་རེད་འདུག་ད་ད་ལྟ་དེ་འདྲ་བྱེད་ཀྱི་ཡོད་མེད་ད་ཤེས་ལེ་མ་རེད། འོ་དེ་རྗེས་བཟོ་ལས་ཐོག་གནོན་ཤུགས་དང་དྲོད་ཚད་སོགས་ཀྱི་ཚད་འཇལ་རྗེས་འཕྲུལ་ཆས་རིགས་དང་འབར་གཏོར་བྱེད་པའི་མདེའུའི་མེ་སྟག་སོགས་ལ་སྤྱོད་པ་དང་། ད་བོག་དྲ་སྐྱེ་ཡ་ཨ་རེད། ང་ཚོ་དྲ་དང་ཟེར་མི་འདུག་དེ་ནས་སོགས་ལ་སོགས་པ་ད་སོགས་ལ་དེ་ནས་དངུལ་ཆུ་དེ་མཁོ་འདུག་གོ་རེད། ཐ་ན་ང་ཚོ་མདེའུ་མེ་མདའ་གི་ནང་ལ་མདེའུ་ཟེར་ཙི་ཏན་ཟེར་མི་ཡོད་བ། འོ་ད་དེའི་ནང་ལ་ད་དངུལ་ཆུ་ཅིག་དགོས་འདུག་གོ་རེད། དངུལ་ཆུ་དེ་སྤྱོད་ས་དེ་ད་ལྟ་བཟོ་ལས་ཐོག་ལ་མང་པོ་ཞེ་པོ་རེད་འདུག་ཞིང་ལས་ཐད་སྣུམ་བུ་གསོད་པའི་ཞིང་སྨན་དུ་སྦྱར་གྱི་ཡོད། མཚན་ཉིད་ནི་ཁ་དོག་དཀར་པོ། ད་ང་ཚོ་ད་ལྟ་དངུལ་ཆུ་དེ་ལ་ཁ་དོག་དཀར་པོ་གསུངས་འདུག་པ་རེད་མ་གཏོགས། ད་དོན་དངོས་ཐོག་ལ་དངུལ་ཆུ་ལ་དེ་ནི་ཁོ་རང་རང་རྐྱ་ཐུབ་པ་གི་ཁ་དོག་མེད་གསུངས་འདུག་གསུང་གི་འདུག་མི་ཤེས་ཏེ་ཁ་དོག་མེད་ཟེར་གྱི་འདུག་ད་སྔ་མ་དེ་འདྲ་གསུངས་མི་འདུག་ཁ་དོག་དཀར་པོ་གསུངས་འདུག་ད་ནི་ཁ་དོག་མེད་ཟེར་ཡོང་དུས་ཆི་རེད་ཟེར་ན་ཁོ་རང་ལ་ག་རེ་ཤར་འོང་ན་དེའི་མདོག་དེ་རེད་མ་གཏོགས། ཁོ་རང་གི་མདོག་འདི་རེད་ཟེར་གཏན་འཁེལ་མེད་པ། ད་ང་ཚོ་དེ་ནམ་མཁའ་གི་འོད་དེ་འདྲའི་མར་སེར་པོ་རྒྱག་འོང་དུས་ཁོ་རང་དཀར་པོ་ན་ཅིག་འོད་ཅན་ཅིག་རེད། ད་སྟེང་གི་དེ་ངོས་དེ་ཚོ་ཚང་མ་དམར་པོ་ཡོད་ཡང་འཇོག་དང་སྔོན་པོ་ཡོད་ཡང་འཇོག་ཡིན་ན་ཁོ་རང་གི་ཚུལ་གྱིས་དེ་དེ་འདྲའི་འགྱུར་འགྲོ་བ་དེ་འདྲ་ཅིག་རེད། དེ་ནས། དངུལ་འོད་ཅན་ལ་ངོ་བོ་ཅི་བཞིན་ཆུ་ལྟར་གཡོ་བ་སར་བོར་ན་རིང་བསྲེལ་ལྟར་འཐོར་ཞིང་དངོས་པོ་གཞན་ལ་མི་འགོ་བའམ་མི་འདྲེས་པ་སོགས། པར་རིས་62པ་ལྟ་བུ། བརྟག་པ་ཡང་དྲོད་ཚད་རྒྱུན་ལྡན་གྱི་སྐབས་སུ་ཆུ་ལྟར་གཡོ་ཞིང་དྲི་དང་ལྦུ་བ་སོགས་མེད་པ། དྭངས་ལ་དངུལ་འོད་འཚེར་བ་དངུལ་ཆུའི་རང་གཟུགས་སུ་གནས་པ་དང་། རྡུལ་གྱིས་ཁུ་13དང་ཚེག་དྲུག་ཡོད་པ། ད་འདི་དངུལ་ཆུ་ལྷད་མེད་ཡིན་དགོས་པས། ལྷད་ཡོད་ན་ཡང་ཚད་གཞི་དེ་ལ་སླེབས་མི་ཐུབ་པ། མཁའ་རླུང་ཕོག་སར་ཡུན་རིང་བཞག་ན་གཡའ་ཐོགས་པ། ད་གཡའ་ཐོགས་ཟེར་གྱི་འདུག་དེ་ནས་ད་ཕྱི་ལོགས་ལ་ཡང་ཧྭ་འུ་གི་རྩི་དེ་འདྲ་ཏོག་ཙམ་རྩི་ཞིག་གི་མ་ནི་དྲེག་པ་དེ་འདྲ་ཏོག་ཙམ་ཆགས་འོང་བ་དང་། དེ་ནས་དུས་ཚོད་རིང་པོ་བཞག་བཞག་ན་ད་དེ། ཁོ་རང་མཁའ་རླུང་ནང་ལ་ཡལ་འགྲོ་བ་དེ་འདྲ་འོང་གི་རེད་ཟེར་ཏེ། ཆུ་ཡལ་བ་ནང་བཞིན་དེ་འདྲ་མགྱོགས་པོ་དང་ཡལ་གི་མི་འདུག་སྟེ། མཁའ་རླུང་ནང་ལ་ཡལ་གི་ཡོད་རེད་ཟེར། དེ་ནས་དྲོད་ཚད་365དང་ཚེག་བདུན་ལ་སླེབས་དུས། དུག་ཅན་གྱི་རླངས་པའམ་དུ་བར་གྱུར་ནས་ཡལ་བ་དང་། ད་འདི་དངུལ་ཆུ་གི་ཧྥི་ཏན་དེ་རེད་འདུག་ད་དངུལ་ཆུ་ཁོ་རང་ཆུ་ནང་བཞིན་ཡོང་དུས་རུང་ཏན་ཟེར་མི་དེ་སྐད་ཆ་དེ་ཡོད་ལེ་མ་རེད། ད་ཧྥི་ཏན་ཟེར་མི་དེ་རེད་འདུག་འདིའི་སྐབས་སུ་ལ་དེ་ནི་དངུལ་ཆུ་དེ་ཚ་ཚད་དེ་འདྲའི་སར་སླེབས་ཚར་ནས་དེ་ནི་དངུལ་ཆུ་དེ་ཚིག་ནས་དུ་བ་ལ་འགྱུར་ནས་ཡལ་འགྲོ་བ། མེད་པ་ཆགས་འགྲོ་བ་དེ་འདྲ་རེད་འདུག་ད་དེ་མེད་པ་ཆགས་འགྲོ་བ་གི་དུད་པ་ཟེར་ན་རླངས་པ་ཟེར་ན་ད་དེ་དུག་རེད་འདུག་ད་ང་ཚོའི་མི་གི་དེ་ནི་ཁ་ནང་དང་གཟུགས་པོ་ནང་ལ་འགྲོ་མི་ཉན་པ་གཙོ་ཆེ་བ་དེ་འདི་རེད་འདུག་གཟབ་གཟབ་བྱེད་དགོས། དེ་བྱེད་དུས་དངུལ་ཆུ་དེ་ད་མེ་ལ་ཁྱོན་ནས་བསྲེག་ཉན་གི་མི་འདུག་དེ་ནས་རྗེས་མ་ཁྱེད་རྣམ་པ་དེ་ནས་བཙོ་ཐལ་བེད་སྤྱོད་གཏོང་བའི་སྐབས་སུ་ལ་ད་ཟོས་ན་ཆོག་ལེ་རེད། བྱུག་ན་ཆོག་ལེ་རེད། དེ་ནས་སྨན་སྦྱོར་ནང་ན་བཏང་ན་ཆོག་ལེ་རེད། ད་ག་འདྲས་བྱས་ན་ཆོག་གི་འདུག་སྟེ་ད་མེ་ལ་ཁྱོན་ནས་གཏོང་ཉན་ས་མ་རེད། གཏོང་ཉན་ས་མ་རེད་ཟེར་དུས་དེ་གཏོང་ནས་དུད་པ་དེ་ཁ་ནང་ལ་བརྒྱབ་ནས་ཡང་ནད་པ་ལ་ཅིག་ད་དེ་ལོ་བརྒྱ་ཐོབ་བརྒྱ་ཅིག་བྱེད་དགོས་དུས་ཨ་ཡི་ནད་པ་ཚབས་ཆེན་པོར་གྱུར་ཅིག་ཐབས་ཤེས་ནི་ཅི་མི་ཡོང་དུས་བཙོ་ཐལ་ཅིག་གཏོང་ཡོད་རྒྱུ་ནི་ཅིག་ཕན་ཡོང་བསམ་བསམ་ད་དེ་འདྲ་དྲན་ལོང་མི་འདུག་ད་མ་གཞི་ཉུང་ཉུང་ཟེར་སྡུག་པ་ཙམ་གྱི་ལམ་སང་ཤི་འགྲོ་བ་ད་དེ་འདྲ་ཡོང་མ་དེ། ད་དངུལ་ཆུ་གི་དུག་ཡོང་ས་གི་ལམ་གཙོ་ཆེ་བ་ཅིག་དེ་རེད་འདུག་དེ་ནས་གྲང་ཚད། ད་འདིའི་ནང་ལ་ངས་གྲང་ཚད་ཟེར་བཞག་ལ་ད་ངོ་མ་ཡིན་ན་འདི་ཡིན་རྒྱུ་ད་ཚ་ཚད་ཟེར་མི་ཅིག་རེད་འདུག་འུ་འདུག་གང་ལྟར་ལིང་ཤ་39་度་ལ་སླེབས་དུས་འཁྱག་པའི་གཤེར་གཟུགས་ལིང་བརྒྱད་མར་འགྱུར་བ། ད་ཁོ་རང་ལ་འཁྱག་པ་ཐེབས་རྒྱུ་ཡོད་ཟེར་འདུག་ད་ང་རང་གི་དེ་ཚོད་ལྟ་ཐུབ་མ་སོང་། པིང་ཤང་ནང་ལ་འགའ་བཞག་དེ་བྱས་ལ་ང་ཚོའི་ནང་གི་པིང་ཤང་དེ་ཚོ་38་度་ལ་8་9་度་ལ་སླེབས་ཐུབ་མ་ད་འདྲ་འོང་མི་འདུག་ཁོ་གི་དེ་ཏི་ཝན་དེ། ད་ཏི་ཝན་པིང་ཤང་དེ་འདྲའི་ནང་ལ་ད་ནི་བཞག་ན་ཕལ་ཆེར་དེ་ཡོད་ས་རེད། དེ་རྩིས་ལོ་ཚང་མ་ཁ་མཉམ་གི་འདུག་ཚད་གཞི་དེ་ཚོ། དེ་ནས་ཆུ་དང་དབྱི་ཁྲུན། ཡན་སུན་བཅས་ཀྱི་ནང་དུ་མི་འཇུ་ཞིང་། ཞའོ་སུན་དྲོད་ལྡན་དང་ལིའུ་སུན་ནང་དུ་འདྲེས་ཤིང་། ཆུ་རེ་རེ་ཐིག་གོ། ཞའོ་སུན་དང་དྲོད་ལྡན་ལིའུ་སུན། ཞའོ་སུན་དྲོད་ལྡན་རེད་མི་འདུག་ཞའོ་སུན་གྱི་ནང་ལ་མི་འཇུ་བ། མ་གཙོ་ད། ཞའོ་སུན་གྱི་ནང་ལ་འཇུ་བ། དེ་ནི་དྲོད་ལྡན་ལིའུ་སུན་གྱི་ནང་དུ་འཇུ་བ། ལིའུ་སུན་ཡིན་ན་ཡང་དྲོད་ལྡན་དགོས་པ། འོ་ད་དེ་འདྲ་རེད་འདུག་འདྲེས་ཤིང་འཇུ་བ། ད་འདི་ང་ཚོ་ཁོ་རང་གཙོ་ཆེ་བ་མུ་ཟི་གི་དངུལ་ཆུ་ཟ་འགྲོ་རྒྱུ་གི་རྒྱུ་དེ་ད་ལིའུ་སུན་དེ་ཟ་འགྲོ་རྒྱུ་དེ་རེད་འདུག་བ། ཟངས་སོགས་ལྕགས་ཁམས་ཀྱི་ལྕགས་མ་གཏོགས་རིགས་མང་པོར་འདྲེ་བ་བཅས་སོ། ད་ལྕགས་ལ་དངུལ་ཆུ་འདྲེ་ལེ་མ་རེད། ད་ལྟ་ང་ཚོ་རྒྱ་སྐད་ཀྱི་ཧྭ་ཡིན་ཟེར་འདུག་ཧུ་ཤང་ཧྭ་ཡིན་ཡོད་རེད། ཧྭ་ཡིན་ཡོད་མ་རེད་ཟེར། དེ་བྱས་དུས་ད་དངུལ་ཆུ་དེ་ལྕགས་ལ་ཧྭ་ཡིན་ཡོད་མ་རེད། ལྕགས་ལ་ཧྭ་ཡིན་མེད་པ་དེ་ག་ནས་སྟོན་གོ་རེད་ཟེར་ན་དངུལ་ཆུ་པའོ་ཀྲང་བྱེད་ས་གི་སྣོད་དེ་ལྕགས་ཀྱི་སྣོད་རེད་འདུག་རེད། གས་གས་སྐྱོན་ལེ་མ་རེད། ད་ང་ཚོ་རྗེས་མ་དངུལ་ཆུ་ལས་ཀ་བྱེད་པའི་སྐབས་སུ་ལྕགས་ཀྱི་སྣོད་ནང་ལ་བཟོ་བ་དང་ལྕགས་ཀྱི་ཡོ་བྱད་བེད་སྤྱོད་བཏང་དེ་འདྲ་བྱས་ན་ད་ནི་གས་གས་སྐྱོན་མ་རེད། ད་དེ་མིན་གྱི་གསེར་དངུལ། ད་ནི་ད་ཟངས་ར་གན་མཁར་བ་དེ་ཚོ་ད་ག་རེ་ཡིན་ན་ད་ནི་ད་དངུལ་ཆུ་རྦད་དེ་འབྱར་འགྲོ་གི་རེད། ད་ཧ་ཡང་ད་རྦད་དེ་ཁོ་རང་རིག་ལོང་ཡོད་ལེ་མ་རེད། ཁོས་ཟ་འགྲོ་ལེ་རེད། འོ་དེ་འདྲ་བྱས་དུས་དེ་ཚོ་གི་སྣོད་ནང་ལ་དེ་ནས་སྣོད་ནང་ལ་བྱེད་མི་རུང་བ་དེ་ད་འདྲེས་འགྲོ་གི་རེད། དེ་ཡང་དྲི་མེད་ཤེལ་ཕྲེང་ལས། གང་ཡང་དཀར་ཞིང་གཡོ་བ་ནི་རྒོད། སྔོ་ཞིང་དར་བ་དབྱུང་། རྒོད་དབྱུང་གང་ལ་ཡང་ལྕི་བའི་དུག་དང་འབིགས་པའི་དུག་རྩི་ཡི་དུག་དང་གསུམ་ཡོད་པས། དེ་གསུམ་སེལ་ཐབས་བཙོ་བཀྲུ་སྦྱང་གསུམ་གྱི་ཆོ་གའི་ལག་ལེན་རྒྱས་པ་གྲུབ་པའི་བསྟན་བཅོས་ཀྱི་དགོངས་པ་དང་། དེ་གྲུབ་པའི་བསྟན་བཅོས་དེ་དངུལ་ཆུ་གྲུབ་པའི་བསྟན་བཅོས་ཀྱི་དགོངས་པ་རེད་འདུག་བསྡུས་པ་འདུལ་ཐབས་མི་འདྲ་བ་གྲུབ་པའི་སློབ་དཔོན་མང་པོའི་ཕྱག་ལེན་ཐ་དད་པ་རྣམ་གྲངས་15་ཙམ་ཡོད་པ། ཁོ་བོའི་ལག་ལེན་གཅེས་བསྡུས་སུ་གསལ། དེ་ད་ལག་ལེན་ཟེར་མི་དེ་ངས་ཡར་བསྣན་བཞག་པ་རེད། ཁོ་བོའི་གཅེས་བསྡུས་སུ་གསལ་གསུངས་འདུག་འདི་ད་ལྟ། ད་དངུལ་ཆུ་ལ་དེ་ལྕི་བའི་དུག་དང་འབིགས་པའི་དུག་རྩི་ཡི་དུག་གསུམ་ཡོད་གསུངས་མི་དེ། ད་འདི་གོ་བ་དེ་ད་ལྟ་གསལ་པོ་ཅིག་ཁྱོན་ནས་བཤད་མི་ཤེས་དུས། སྔོན་མ་འདྲ་པོ་ཡིན་ན་ལྕི་བའི་དུག་ཟེར་དུས་ཡ་ཆེ་ཁོ། དངོས་པོ་གཞན་ལས་ཞེ་པོ་ཅིག་རེད། ལྗིད་ཆེ་བ་ད་ཁོ་རང་ལ་རྡོ་རྗེ་ཁེ་13་ཁ་ལག་ཡོད་ལེ་རེད། དེ་ཡིན་ན་གསེར་ལ་དེ་ལས་ལྗི་བ་ཡོད་རེད། རེད་བ་ཡ། ཡང་དེ་གསུངས་མི་འདུག་དེ་ནས་དེ་བྱེད་དུས་དེ་བྱེད། འབིགས་པའི་དུག་ཟེར་མི་དེ་སྔོན་མ་དེ་འདྲ་ཅིག་གསུངས་ལེ་རེད། ད་དོན་སྣོད་ཀྱི་ནང་ལ་སོང་དེ་འདྲ་བྱས་ན་ཁོ་རང་ལྗིད་ཁོག་ཆེ་དེ་བྱས་འོང་དུས། དེ་ནས་དོན་སྣོད་དེ་ཚོ་ལ་འབིགས་ནས་རྨ་བཟོ་ནས་ད་ཅིག་དེ་འདྲ་བྱས་འགྲོ་བ་གི་དགོངས་པ་ཅིག་བཞེས་དེ་འདྲ་གསུངས་པ་རེད་གསུང་གི་འདུག་དེ་བྱས་དུས་དེ་ད་ལྟ་ང་ཚོའི་དོན་དངོས་ཐོག་ལ་བཏང་དུས་དེ་འདྲ་བྱས་ཁྱོན་ནས་འབིགས་འགྲོ་གི་མི་འདུག་ད་རྩི་ཡི་དུག་ཟེར་མི་དེ་དེ་ནས་ཁོ་རང་ད་ངོ་བོ་གི་དུག་དེ་དང་གཡའ་དུག་དེ་ཡིན་ནོ་ཟེར་ཏེ། གཡའ་དུག་དེ་གང་ལྟར་རྩི་ཡི་དུག་གཡའ་དུག་ཡིན་ན་ད་ང་ཚོ་གཡའ་ཕྱི་དུག་འདོན་བྱས་ནས་དེ་འདྲ་བྱས་དུས་ད་དུག་ཐོན་པ་དེ་འདྲ་ན་ཅིག་རེད་དེ། དེ་ནས་གཡའ་ཕྱི་དུག་འདོན་བྱས་ཚར་བའི་སྐབས་སུ་ལ་དེ་ནས་དངུལ་ཆུ་གི་ངོ་བོ་དེ་ལ་ད་འགྱུར་ལྡོག་ཁྱོན་ནས་ཕྱིན་ཡོད་ལེ་མ་རེད། དེ་བྱས་དུས་དེ་ནས་ད་ལྟའི་གོ་བ་ག་འདྲ་ཅིག་ལེན་དགོས་འོ་ན་བསམ་བསམ་ཅིག་བསམ་གཞིག་བྱེད་དགོས་པ་དེ་འདྲ་རེད་འདུག་ང་རང་ད་དུས་གསུམ་ལ་ཅིག་ཅི་ཟེར་དགོས་རེད་གོ། ད་བསམ་བློ་འདྲ་ཅིག་ཅིག་འཁོར་གི་འདུག་སྟེ། ད་དེ་སྔར་གྱི་བསྟན་བཅོས་དང་ཡང་མ་མཐུན་པ་དེ་འདྲ་ཅིག་ཆགས་འོང་གི། མི་མཐུན་པའི་རྒྱུ་མཚན་ཅི་རེད་ཟེར་ན། དེའི་སྐབས་སུ་ལ་དེ་ནས་དེ་འདྲ་ཅིག་བྱེད་ཉན་བྱེད་མྱོང་ཡོད་རེད་པས་ཟེར་ཡོང་རེད་བ། ཨ་ནི་དེ་དུས་བྱེད་མྱོང་ཡོད་མ་རེད། འོ་དེ་འདྲ་བྱས་དུས་དེ་ནས་གང་ལྟར་ད་དངུལ་ཆུ་ལ་མདོར་བསྡུས་ནས་དུག་ཡོད་པ་དེ་འདྲ་ཅིག་རེད། དེ་ནས་དེ་སྦྱངས་ནས་ལེན་ནས་ད་ངོ་བོ་བསྒྱུར་ཚར་བའི་སྐབས་སུ་ལ་དེ་ནས་དུག་མེད་པ་གི་ད་སྨན་མཆོག་ཏུ་གྱུར་པ་ཅིག་བཙོ་བཀྲུ་ཆེན་མོ་ཟེར་མི་དེ་ད་བཟོ་ཐུབ་པ་དེ་ང་ཚོ་བོད་ཀྱི་ལག་ལེན་རེད། ཞེས་གསུངས། སྔར་དགོས་གཞུང་ཡིན་པར་བཞེད་ཀྱང་སྨན་དུ་ལྷད་མེད་དགོས་པས་99.99%ཅན་དེ་སྤུས་ཚད་ལེགས་ཤོས་ཡིན། ད་དངུལ་ཆུ་ཁ་ཤས་ལ་ད་ལྟ་དེ་འདྲའི་འོ་དགུ་བཅུ་ཟེར་མི་དེ་འདྲ་འདུག་དེ་ནས་ད་དགོས་གཞུང་གི་ཁྱད་པར་དེ། དེ་ནས་ང་རང་གི་དེ་སྔ་དངུལ་ཆུ་ལེན་འདུག་པའི་གི་སྐབས་སུ་ལ། ཕལ་ཆེར་དགོས་པ་ཟེར་མི་དེ་དངུལ་ཆུ་དེ་དེ་ནས་ལྷད་དེ་ཉུང་བ། དབྱུང་བ་ཟེར་མི་དེ་ལྷད་དེ་ཏིག་ཆེ་བ། དེ་འདྲའི་ན་ཅིག་ཡིན་ས་རེད་གོ་བསམ་བསམ་ཅིག་དེ་འདྲ་ཅིག་བྱུང་། དེ་ནས་དེ་ད་ང་རང་གི་བསམ་ཚོར་ཙམ་རེད། དེ་འདྲའི་གསལ་བཤད་བྱས་བཞག་པ་གང་མི་འདུག་ཁོ་དགོས་པའི་གི་རྒྱུ་མཚན་དེ་ཅི་རེད་ཟེར་ན། ལྷད་ག་ཚད་མེད་ན་དེ་ད་ཁོ་རང་དྭངས་ལ་སླ་བ་འདྲ་ཅིག་རེད་བ། འོ་དེ་བྱས་ཡོང་དུས་དེ་དབྱུང་དགོས་ན་ལྷད་གཞན་འདྲེས་ནས་ཚུར་མདོག་མདོག་ཆགས་དཀར་པོ་འདྲ་ཅིག་ཆགས་སོང་ན། དེ་ནས་ཁོ་རང་ཕན་ཚུན་གཡོ་དཀའ་བ་དེ་འདྲ་ཅིག་ཆགས་འོང་ས་རེད་གོ་བསམ་བསམ། དེ་འདྲ་ཅིག་བྱུང་སྟེ་དེ་ཚོ་དེ་ནས་ཞིབ་ཅིང་ཕྲ་བ་དེ་ནས་ཕྱིར་བསྡུར་རྒྱུ་དང་ཆ་རྐྱེན་དང་དེ་འདྲ་བྱུང་ཡོད་མ་རེད། འོ་དེ་བྱས་འོང་འདུག་གང་ལྟར་འདི་ནི་ལྕི་འབིགས་རྩི་ཡི་རང་བཞིན་ཅན་གྱི་དུག་ཆེན་ཏེ། དུག་དང་མ་བྲལ་བར་ཁོང་དུ་སོང་བའམ། ཁྱད་པར་དུ་དངུལ་ཆུ་རྫས་གཞན་དང་འདྲེས་པའི་ཕྲ་རྡུལ་དང་། དྲོད་ཚད་ཏུའུ་300་ཡན་ལ་སླེབས་དུས། དེའི་དུད་པ་དང་རླངས་པ་ཁ་སྣ་སོགས་བུ་གར་སོང་ན། ནད་གཞི་མི་སྡུག་པ་སྣ་ཚོགས་བསྐྱེད་པ་དང་། ཐ་ན་སྲོག་ལ་རྒོལ་བར་བྱེད་དོ། ད་དེ་ཏོག་ཙམ་ཞེད་སྣང་སྐུལ་ཡ་ལ་རེད། ད་མང་པོ་མང་པོ་སོང་ན་ད་སྲོག་ལ་རྒོལ་རྒྱུ་རེད་དེ། ད་དེ་འདྲའི་ས་ད་རྦད་དེ་ལམ་སང་ལམ་སང་དེ་འདྲ་བྱེད་འགྲོ་གི་མི་འདུག་སྟེ། ད་ཁོ་རང་ལ་དུག་དེ་ཚོ་སྡུག་ཅག་དེ་འདྲ་ཡོད་ལེ་རེད། འདི་ལག་ལེན་བྱེད་པའི་སྐབས་སུ་ལ་དེ་ནས་འཛེམ་དགོས་པ་དེ་འདྲ་རེད་འདུག་ད་དངུལ་ཆུ་ཟེར་མི་དེ་ཡང་བཤད་མ་ཤེས་པ་ཅིག་རེད། ཁོ་སྨན་ནང་ནས་བཤད་ན་ད་ཁོ་རང་ལས་མཆོག་ཏུ་གྱུར་པ་མེད་པ་དེ་འདྲ་བྱེད། ད་དུག་གི་ནང་ནས་བཤད་ན་ཁོ་རང་སྡུག་ཤོས་ཡིན་པ་བྱེད། ད་འདི་ལག་ལེན་བྱེད་པའི་གི་སྐབས་སུ་ལ་ད་གཅིག་བྱས་ན་དེ་ནི་ཁག་པོ་ཁག་པོ་ཡིན་པ་བྱེད། ད་དངུལ་ཆུ་བཙོ་བཀྲུ་ཟེར་མི་དེ་དེ་ནི་བཟོ་ཟེར་དུས་དེ་ནི་དཀའ་ལས་ཆེན་པོ། དེ་ནི་རྩ་ཆེན་པོ། ད་དེ་ནི་མི་ཐོན་པ་ཞེ་པོ་ཅིག་རེད་ཟེར་མི་དེ་འདྲ་ཅིག་རེད། ཡིན་ན་ཡང་དངོས་སུ་ལག་ལེན་བྱས་ཏེ་བྱས་ཚར་ག་ལོ་ཁོ་རང་བཟོ་སྟངས་ཤེས་ཚར་ཏེ་བྱས་ཚར་ཆེ་མི་ཤེས་པ་དེ་འདྲ་ཅིག་མང་པོ་མ་རེད། ལས་སླ་པོ་འདྲ་ཅིག་རེད། ད་དེ་བྱས་ཡོང་དུས། དཀའ་ཟེར་ན་སླ་པོ་འདྲ་ཅིག་རེད། སླ་ཟེར་ན་དཀའ་པོ་འདྲ་ཅིག་རེད། དེ་ནི་ཡག་པོ་རེད་ཟེར་ན་ཁོ་རང་ལས་ཀ་གཟབ་གཟབ་མ་ཐོན་ན་ནི་དུག་ཡོད་པ་ཅིག་རེད། དེ་ནི་སྡུག་ཅག་རེད་ཟེར་ན་ཁོ་རང་མཆོག་ཏུ་གྱུར་པ་གི་སྨན་ཅིག་རེད། ད་དེ་བཤད་མ་ཤེས་པ། སྐད་ཆ་སྣེ་གཉིས་བཤད་བསྡད་པ་འདྲ་ཅིག་རྐྱང་རྐྱང་འོང་གི་འདུག་སྟེ། དེ་དངུལ་ཆུ་དེ་དེ་འདྲ་ཅིག་རེད། ད་ད་ལྟ་ང་ཚོ་དེ་སྔ་དེ་ནི་མཁས་པ་ཐམས་ཅད་ཀྱིས་གསུངས་བཞག་པ་ཨ་སོགས་ལག་ལེན་ཨ་སོགས་ཀྱི་ནང་ལོགས་ལ་དེ་ནི་ད་དངུལ་ཆུ་དེ་གཡའ་ཕྱི་དུག་འདོན་དེ་འདྲ་བྱས་ཚར་བའི་གི་སྐབས་སུ་ལ་དེ་ནི་ད་བདུད་རྩི་དར་ཡག་གན་ལ་འགྱུར་སོང་བ་ཡིན་གསུངས་པ་དེ་འདྲའི་འདུག་ད་དེ་རྦད་དེ་དེ་ནི་ནོར་ཏེ་བཞག་ཟེར། ངས་ཁྱེད་རྣམ་པ་ལ་ཞུ་རྒྱུ་གཙོ་ཆེ་བ་དེ། དངུལ་ཆུ་དེ་སྒྲ་བྲལ་ནས་རང་གཟུགས་བསྒྱུར་ནས་དེ་ནི་བཙོ་ཐལ་ལ་བསྒྱུར་མ་ཚར་གི་བར་དུ་ལ། ཁོ་རང་ལ་གཡའ་ཕྱིས་ན་འདྲ། དུག་བཏོན་ན་འདྲ། ག་རེ་བྱས་བསྡད་ན་དེ་ནི་དངུལ་ཆུ་དེ་དུག་མེད་པ་ཁྱོན་ནས་ཆགས་ཡོད་མ་རེད། ད་དངུལ་ཆུ་དེ་གཙང་མ་བྱུང་ཙམ་ཅིག་རེད་མ་གཏོགས། ད་དེ་ཁྱེད་རྣམ་པ་གི་དགོངས་པ་ལ་ངེས་དགོས་ཀྱི་འདུག་ད་གཡའ་ཕྱིས་དང་གཡའ་ཕྱིས་ཚར་དུག་བཏོན་ཚར་དུས་ད་དུག་ཡོད་མ་རེད་བ་ཟེར། ད་འདྲ་ཟེར་མི་ཡོང་འདུག་སྟེ། ད་དེ་དེ་འདྲ་རེད་མི་འདུག་སྟེ། དེ་ནི་དེའི་སྐབས་སུ་ལ་དུག་དེ་ཡོད་ཡོད་མ་རེད། འོ་དེ་དེ་ཡིན། འོན་ཀྱང་དེ་ཉིད་བཙོ་བཀྲུ་ཆེན་མོ་སོགས་ཀྱི་ལག་ལེན་ཚུལ་བཞིན་བགྱིས་ན་བཅུད་སྦྱར་བདུད་རྩི་དར་ཡག་གན་ནམ་བཙོ་བཀྲུ་ཆེན་མོ་ཞེས་ཡོངས་སུ་གྲགས་པ། བཞི་བརྒྱ་རྩ་བཞིའི་ནད་རིགས་འཇོམས་ཤིང་བཅུད་ལེན་བདུད་རྩིར་གྲུབ་པའི་སྨན་མཆོག་བླ་མེད་དུ་འགྱུར་བ་ནི་སྟོད་སྨན་གཞོན་ནུ་རྒྱ་མཚོའི་གྲུབ་པ་དངུལ་ཆུའི་བསྟན་བཅོས་ལས། དུག་དང་བྲལ་བའི་བཅུད་སྦྱར་འདིས། དབང་གསལ་ཚེ་དང་ལུས་ཟུངས་འཕེལ། རྒས་ས་འགལ་རྐྱེན་མཐའ་དག་སྲུང་། གདུག་ཅིང་སོ་ཀའི་ནད་རྣམས་འཇོམས། ཁྱད་པར་དུག་ཆེན་སོ་ཀ་རྣམས། འདི་མེད་རྩད་ནས་འབྱིན་མི་ནུས། འདི་ཡི་གྲོགས་ལྡན་སྨན་གཞན་རྣམས། ནུས་བསྐྱེད་ཡུན་རིང་ལོ་འདས་ཀྱང་། མི་འཆོར་མི་འགྲིབ་གཉེན་པོ་མཆོག་ཅེས་གསུངས། ད་དེ་ལས་ཡག་ས་དེ་ནི་སྨན་གཅིག་ལ་ད་ག་ཡོད་རེད་རེད་བ་ཡ། ད་འདི། ཞེས་གསུངས། དུག་ཆེན་དངུལ་ཆུ་ལྟ་བུའི་བདུད་རྩི་སྨན་མཆོག་འདི་འདྲ་བར་བསྒྱུར་བའི་ལག་ལེན་ནི་སྤྱི་ལོའི་དུས་རབས་13པར་གྲུབ་ཆེན་ཨོ་རྒྱན་པ་རིན་ཆེན་དཔལ་ལ་ཨོ་རྒྱན་དྷུ་མ་ཐ་ལའི་གྲོང་ཁྱེར་དུ་རྡོ་རྗེ་རྣལ་འབྱོར་མས་དངོས་སུ་གདམས་པ་ནས་བཟུང་ད་ལྟའི་བར་བརྒྱུད་པ་བར་མ་ཆད་པར་སྤེལ་བའི་གདམས་ངག་དང་ལག་ལེན་ཟབ་མོ་ནི་བོད་ཀྱི་གསོ་བ་རིག་པའི་དམིགས་བསལ་གྱི་ཁྱད་ཆོས་ཡིན་ཞིང་། ནུབ་ཕྱོགས་པའི་རྨི་ལམ་དུ་མ་རྨིས་སྔོན་བོད་འདིར་ཚན་རིག་གི་ལག་རྩལ་ཕུལ་བྱུང་འདི་ལྟ་བུ་ཡོད་པ་ལ་ཞིབ་པར་དཔྱད་ན་མི་རྣམས་ཧ་མི་ལས་པ་ག་ལ་སྲིད། ད་ལྟ་化学མཁས་པ་དེ་ཚོ་གིས་ཟེར་ཡོང་དུས། འདི་ཚང་མ་ང་ཚོ་དངུལ་ཆུ་བཙོ་བཀྲུ་ཆེན་མོ་ལག་ལེན་དེ་ད་化学རང་རེད་ཤག་ཟེར། ད་ཁོང་ཚོ་现代化学དེ་ག་དུས་ས་ཐོན་ལེ་ཟེར་དུས་ལོ་200ཁ་ལ་སམ་ཕྱིན་ཡོང་བ་རེད། ད་ང་ཚོས་དེ་ལོ་700ཁ་ལ་རེད་ཚར་བ་རེད་འོ་ཟེར། དེ་ག་འདྲ་བྱས་པ་ཡིན་ན་ཟེར་གི། ད་དེ་ཚེ་ས་མ་རེད། དེ་སྔོན་ནས་དངུལ་ཆུ་སྨན་ལ་གཏོང་བའི་གི་སྲོལ་ཡོད་པ་རེད་འདུག་ཡིན་ན་ཡང་དེ་ནས་ད་ད་ལྟ་ཨ་འདྲ་ཅིག་བཏང་བའི་སྐབས་སུ་ང་ཚོ་དངུལ་ཆུ་སྒྲ་དང་སྤྲད་ནས་རང་གཟུགས་བསྒྱུར་ནས་དེ་ནས་བཙོ་ཐལ་ལ་བསྒྱུར་ཐུབ་རྒྱུ་དེ་ཧ་ལམ་བཙོ་བཀྲུ་ཆེན་མོ་ད་འདིའི་དུས་སུ་རེད་མི་ཚད་དེའི་སྔོན་ནས་དེ་ནས་གསུངས་ཡོད་པ་ད་ང་རང་གིས་མཇལ་མ་སོང་། དངུལ་ཆུ་བཙོ་རྒྱུ་དང་བཀྲུ་རྒྱུ་དང་དེ་འདྲ་ལ་སོགས་པ་བྱེད་རྒྱུ་དེ་ཚོ་ད་ལྟ་ང་ཚོ་དཔལ་ལྡན་རྒྱུད་སྡེ་དེ་ཚོ་ནང་ཡོད་འདུག་ལེ་རེད། དེ་བྱས་དུས། འདི་ཚོ་ད་ཞིབ་ཕྲ་དངུལ་ཆུ་གི་སྐབས་སུ་ལ་ཁྱེད་རྣམ་པ་ཡང་སློབ་སྦྱོང་བྱེད་དུས་དེ་ཚོ་དགེ་རྒན་གྱིས་ངོ་སྤྲོད་གནང་གི་རེད། འོ་དེ་འདྲ་བྱས་འོང་འདུག་ད་མིང་གི་རྣམ་གྲངས་དེ་ཧ་ཅང་མང་པོ་རེད། ད་དངུལ་ཆུ་གི་རོ་ནུས་ནང་དེ་ནས་རོ་ཚ་ཞེས་པ་འདི། དེ་སྔ་གི་གཞུང་གཞན་དག་ནང་ལ་བྲིས་ཡོད་པ་དེ་ཚོ་ཚུར་དེ་བྱས་ཡོད་ལ། ད་དངོས་གནས་བྱས་ན་ང་ཚོའི་ལྕེ་གི་ཅིག་དངུལ་ཆུ་གི་བྲོ་བ་ཅིག་མྱང་དགོས་ན། ད་ཚ་བ་ཡོད་ལེ་མ་རེད། མངར་བ་ཡོད་ལེ་མ་རེད། སྐྱུར་བ་ཡོད་ལེ་མ་རེད། ད་དངུལ་ཆུ་ལ་རོ་ཡོད་ལེ་མ་རེད། མདོར་བསྡུས་ང་ཚོའི་ལྕེ་གི་དེ་བྱེད་དགོས། དེ་ནས་ད་དེ་ཚོ་ཚུར་ད་རོ་ཡོད་མ་རེད་ཟེར་ན། དེ་ནས་ནད་ཐམས་ཅད་རོ་ནུས་ཞུ་རྒྱུ་གི་སེལ་དགོས་ལེ་རེད། དེ་རོ་མེད་ན་ག་འདྲ་བྱེད་དགོས་རེད་ཟེར་མ་ན་ཅིག་ཆགས་འོང་ག་རེད་བ། འོ་དེ་འདྲ་ཆགས་ཀྱི་འདུག་དངུལ་ཆུ་ལ་དེ་མེད་པ་མང་པོ་ཅིག་བཤད་རྒྱུ་འདུག་རང་གཟུགས་ཐུབ་པ་གི་དབྱིབས་མེད་པ། རང་གཟུགས་ཐུབ་པའི་གི་ཁ་དོག་མེད་པ། སྣ་ལ་སྣོམ་ན་དྲི་མ་མེད་པ། ད་ནི་ལྕེ་ལ་མྱང་ན་རོ་མེད་པ། ད་དེ་འདྲའི་ཁོ་རང་གི་ཁྱད་ཆོས་དེ་ཁྱད་མཚར་ཅིག་རེད། ལྗིད་ཁོག་ནི་ཆེན་པོ་ཡིན་པ། ཨ་ནི། འོ་དེ་རེད། ད་དེ་མཚང་ཟངས། ད་ཟངས་ལ་དེ་འདྲ་པོ་རེད། དེ་བྲི་སྟངས་དེ་ཚོ་གཅིག་པ་འདྲ་པོ་རེད། དེ་ན། ཟངས་ལ་རང་བྱུང་གི་ཟངས་ཡོད་པ་གཅིག་དེ་ནི་མི་གི་ཟངས་རྡོ་བཞུས་ནས་བྱུང་བ། ད་དེ་མཚང་ལྕགས། ད་ལྕགས་ཀྱི་ནང་དེ་ནི་དུས་རྒྱུན་ང་ཚོ་དེ་ཐིག་ལག་ལེན་ཐོག་ལ་འཕྲད་འོང་པ་གི་ལྕགས་ཀྱི་མིང་ཁ་ཤས། ད་མཉེན་ལྕགས་དང་ངར་ལྕགས་དེ་སོགས་ཀྱི་སྐོར་དེ་དེའི་ནང་ད་ལྟ་གི་ང་ཚོ་དེ་རེད། དེ་ནས་ད་དེའི་ནང་ནས་ལྕགས་ཐལ་ཟེར་མི་དེ། ལྕགས་ཐལ་ཟེར་མི་དེ་ད་རྒྱ་སྐད་དེ་ཁོ་རང་བོད་ཡིག་དེ་ཐད་ཀར་ཕར་བསྒྱུར་བཞག་མི་ད་ད་ལྟ་ཚང་མ་གི་ཐེ་ཧྥེ་ཐེ་ཧྥེ་ཟེར་དེ་འདྲ་ཟེར་གི་ཡོད་རེད། ད་དེ་ད་ལྟ་ལྕགས་ཁང་ཐར་སེལ་གི་ལག་ལེན་ལྟར་བྱས་ནས་ལྕགས་ཐལ་ཟེར་བཟོས་བཞག་པ་དེ་འཕྲུལ་ཐལ། དེའི་ལག་ལེན་བྱས་བཞག་པ་དེ་ལ་ལྕགས་ཐལ་ཟེར་དགོས་གི། ད་ལྕགས་ཕྱེ་ཟེར་མི་དེ། འདི་ད་ལྟ་ང་ཚོ་རྒྱ་ཡིག་ནང་ལ་དེ་སྔ་པའོ་ཀྲུན་ད་དུ་སོང་ན་ཐེ་ཤོད་ཟེར་བསྒྱུར་གྱི་འདུག་ག། ཐེ་ཤོད་ཟེར་མི་འདི་ཅི་རེད་འདུག་ཟེར་ན། ལྕགས་ཕྱེ་ཟེར་མི་དེ་ཐད་ཀར་བསྒྱུར་བཞག་ན་ཐེ་ཤོད་ཟེར་བཞག་དུས་ཆོག་གི་འདུག། ཡིན་ན་ཡང་ང་ཚོའི་ལྕགས་ཕྱེ་དེ། དེ་ནི་ད་ ད་ལྕགས་ཀྱི་ཕྱེ་མ་ཁོ་རང་སྨན་ལ་བཏང་བཞག་པ་ཅིག་མ་ཡིན་པ། ལྕགས་བསྲེག་བརྡར་རམ་འཕྲུལ་འཁོར་གྱིས་བརྡར་བའི་ཕྱེ་མ་དུག་བཏོན་ནས་སྨན་གྱི་ཤིག་ལ་གཏོར་བའི་ཕྱེ་མ། དེ་འདྲ་ཅིག་འདི་རེད། འདི་ད་ལྟ་ང་ཚོ་ལྕགས་ཕྱེ་དང་ལྕགས་རྩི་དང་ལྕགས་ཞུན་དང་དེ་སོགས་དོན་གཅིག་མིང་གི་རྣམ་གྲངས་ཡིན་གསུངས། ལག་ལེན་གཅེས་བསྡུས་ནང་ལ་གསུངས་བཞག་པ་དེ། ད་འདི་གི་ལག་ལེན་དེ་བྱེད་དུས་དངོས་གནས་བྱས་ན་ལྕགས་དེ་ཕྱེ་མ་བྱས་བརྡར་ནས། དེ་ནས་དེ་དུག་འདོན་བྱས་གཡའ་ཕྱིས་བྱས། དེ་ནས་ཨ་རུ་ར་ནང་ལ་བསྙལ་ནས། ད་ལྕགས་ཀྱི་སིལ་མ་དེ་མ་ཞུ་གི་བར་དེ་ལ་བཟོ་དགོས་པ་དེ་འདྲ་ཅིག་རེད་འདུག་དེ་ད་ལྟ་མང་པོ་ཅིག་གིས་འདི་གི་གཤམ་གྱི་ལྕགས་ཁུ་ཞེས་པ་གི་དེའི་ལག་ལེན་དེ་དེ་ནས་ཨ་རུ་ལྕགས་ཞུན་ཟེར་ད་དེ་འདྲ་ཅིག་གནང་བཞག་འདུག་